བོད་ཀྱི་རླུང་འཕྲིན་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་འདིར་བསྐྱར་དུ་གོ་སྐབས་ཅིག་ལེན་པའི་ཐོག་ནས་བཅར་བསྡད་ཀྱི་ཡོད། ཁ་སང་ཕྱི་ཟླ་6་པའི་ཚེས་25་ཉིན་མོ་ཞུས་པ་ནང་བཞིན། སྐབས་དེ་དུས་ཡིན་པ་ཡིན་ན། ཨ་ནི་རྒྱ་གར་ནང་ལོགས་ལ་ནད་ཡམས་ཁྱབ་གདལ་གྱི་གྲངས་འབོར་དེ་འབུམ་བཞི་དང་སྟོང་ཕྲག་73་ཙམ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་གི་ཕྱི་ཟླ་7་པའི་ཚེས་16་ཉིན་མོ་དེ་ལ་འབུམ་དགུ་དང་ཨ་ནི་དྲུག་ཁྲི་དགུ་སྟོང་ཙམ་ཅིག་ཨ་ནི་འདུག་སེ་ནས་ཁྱབ་གདལ་འགྲོ་བསྡད་པའི་གི་དེ་གམ་ཙམ་ཅིག་འཕར་ཆག་ཆེན་པོ་ཅིག་ད་འཕར་བསྡད་པའི་གི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་སྔ་རབ་དང་རིམ་པ་ཕྱོགས་ག་བ་ག་ས་ནས་ཨ་ནི་རྒྱ་ཆེ་མང་ཚོགས་ལ་སྙན་སེང་དང་རྒྱ་ཆེ་མང་ཚོགས་ལ་འབོད་སྐུལ་ཞུ་བསྡད་པ་འདི་ཨ་ནི་ཐུགས་སྣང་གནང་དགོས་ཡ་དང་དོ་སྣང་གནང་དགོས་ཡ་དང་གཟབ་གཟབ་གནང་དགོས་ཡ་འདི་འབོད་སྐུལ་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཡིན་པའི་དེ་འདྲ་ཡིན་དུས་སྒང་ལ་ཨ་ནི་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ད་ལྟ་ཡིན་པ་ཡིན་ན་དེ་སྔ་ཞུ་བསྡད་པ་རིགས་སོ་སོ་རྒྱང་ཐག་ཐོག་ལ་བསྡད་དགོས་ཀྱི་ཡོད་པ། མི་དང་མིའི་དབར་གྱི་རྒྱང་ཐག་དེ་ག་ནང་བཞིན་དུས་ནས་དུས་སུ་ལག་པ་གཙང་མ་བྱས་ནས་འཁྲུད་དགོས་ཀྱི་ཡོད་པ། དེ་ག་ནང་བཞིན་ཨ་ནི་ཅིག་ཁ་ལ་ཁ་རས་གྱོན་དགོས་ཀྱི་ཡོད་པ། བྱས་ཙང་དེ་ཚོ་རིགས་ཨ་ནི་ལམ་སྟོན་ཞུ་བསྡད་པ་དེ་ཚོ་ཨ་ནི་ད་ལྟ་ཡིན་པ་ཡིན་ན་མུ་མཐུད་ནས་དེ་ཚོ་ཐོག་ལ་ལག་བསྟར་གནང་ཡག་དང་དེ་སྒང་ལ་ཕེབས་དགོས་ཡ་དེ་གལ་ཆེན་པོ་ཅིག་བརྩི་རོགས་གནང་ཟེར་ནས་ད་རིང་དེ་གོ་སྐབས་ལེན་པའི་ཐོག་ནས་ཞུ་བསྡད་ཀྱི་ཡོད། དེ་ག་ནང་བཞིན་གཞིས་ཆགས་ནང་ལོགས་ལ་ཨ་ནི་དུས་ནས་དུས་སུ་དུག་སེལ་གྱི་ཨ་ནི་གཙང་མ་བཟོ་ཡ་རེད། ཨ་ནི་གནས་སྟངས་དང་གནས་བབ་ལ་གཟིགས་པའི་ཐོག་ནས་ངེས་པར་དུ་དུག་སེལ་དེ་ཚོ་གནང་དགོས་ཡ། དེ་སྔ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་མར་མཐུན་འགྱུར་སྦྱར་བཞག་པ་དང་ཨ་ནི་རམ་འདེགས་ཞུས་བཞག་པ་དེ་ཚོ་ལ་མུ་མཐུད་ནས་ཨ་ནི་གནང་དགོས་ཡ་དེ་འདུག་སེ་ཆགས་བསྡད་ཀྱི་ཡོད། དེ་ག་ནང་བཞིན་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཀོ་བིད་ཟེར་ན་རེད། ད་ལྟ་ཏོག་དབྱིབས་ཀྱི་ནད་ཡམས་འདི་གི་ཐོག་ལ་དྲ་རྒྱ་འདུག་སེ་བྱས་ནས་བཟོས་བཞག་ཡོད་རེད། དྲ་རྒྱ་འདི་ཚོ་ནང་ལོགས་ལ་ངེས་པར་དུ་གཟིགས་རོགས་གནང་། དེ་གི་ནང་ལོགས་ལམ་སྟོན་ག་རེ་ཕེབས་ཀྱི་འདུག་གནས་སྟངས་ག་འདྲ་ཆགས་ཀྱི་འདུག་དེ་ཚོ་ལ་གཟིགས་པའི་ཐོག་ནས་དེ་ཚོ་ལ་ཨ་ནི་གཞིགས་པའི་ཐོག་ནས་ཨ་ནི་གཞན་ལ་མར་སློབ་གསོ་སྐྱོན་ཡ་རེད། གཞན་ལ་མར་ལམ་སྟོན་ཕུལ་ཡ་རེད། དེ་ལ་གཞི་བཅོལ་བའི་ཐོག་ནས་ཕུལ་རོགས་བྱེད་ཟེར་ལབ་འདི་གཅིག་ཨ་ནི་གནས་ཚུལ་གཅིག་གནད་དོན་གཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་ད་ལྟ་འདིའི་གནས་སྟངས་གནད་དོན་འདི་དང་མཉམ་དུ་འབྲེལ་བའི་ཐོག་ནས་ཨ་ནི་གཅིག་ང་ཚོ་གསོ་རིག་གི་སྨན་འདི་ད་ལྟའི་གི་ཆ་ལ་ཨ་ནི་ག་ལ་གང་འཚམ་ཅིག་ཐུགས་ཕན་གསོས་པ་གཅིག་དང་དེ་ག་ནང་བཞིན་ཁྱབ་ཆེན་པོ་གཅིག་ལ་བགོ་འགྲེམས་ཞུས་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་སྒང་ལ། མི་སུ་རུང་ཞིག་ཨ་ནི་ནད་རྟགས་ཐོན་པའི་གི་ཨ་ནི་གནས་སྟངས་བྱུང་ཡོང་དུས་སྒང་ལ་ཨ་ནི་གལ་ཏེ་སོ་སོ་གསོ་རིག་གི་སྨན་གྱི་ཐོག་ནས་ཨ་ནི་གསོ་བཅོས་གནང་ཡག་གི་འདོད་པ་དང་ཨ་ནི་མོས་པ་ཡོད་ཚེ་ཨ་ནི་ལམ་སང་འཕྲལ་དུ་ཨ་ནི་གསོ་རིག་གི་ཨེམ་ཆི་ལ་འདུག་སེ་བྱས་ནས་ང་ཚོ་འབྲེལ་བ་ཞུ་རོགས་བྱེད་ཟེར་ལབ་བྱས་ནས་འབོད་སྐུལ་ཞུ་གི་ཡོད། དེ་ག་ནང་བཞིན་དེ་སྔ་ནས་ཞུས་བསྡད་པའི་གི་གནས་སྟངས་ཅིག་རེད། ཨ་ནི་ས་གནས་ནང་ལོགས་ལ་རེད། གཞིས་ཆགས་ནང་ལོགས་ལ་རེད། དེ་འདྲའི་ནད་རྟགས་ཐོན་པའི་གི་གནས་སྐབས་ལ་ཨ་ནི་ཚང་མས་གི་གཅིག་གིས་གཅིག་ལ་ཨ་ནི་ག་རེ་ཟེར་དགོས་རེད་གོ། རམ་འདེགས་དང་གཅིག་གིས་གཅིག་ལ་ཨ་ནི་ག་རེ་ཟེར་དགོས་རེད་གོ། གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་གཅིག་གིས་གཅིག་ལ་མཐུན་འགྱུར་བྱེད་ཡག་གི་དགོངས་པ་འདི་བཞག་རོགས་བྱེད། སེམས་ལ་བཅངས་རོགས་བྱེད། ཨ་ནི་གཅིག་གིས་གཅིག་གཞན་ལ་དབྱེ་འབྱེད་བྱེད་པ་ལ་སོགས་པ་རེད། ཨ་ནི་གཅིག་ལ་ཚིག་ངན་དང་ཨ་ནི་ག་རེ་ལབ་དགོས་རེད། ད་གཅིག་ཆ་ལ་ངན་པ་དེ་འདྲ་འགྲོ་མི་དགོས་པའི་གི་ཨ་ནི་དེ་གི་ཐོག་ལ་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་དེ་ཤག་ལར་ནས་ཨ་ནི་ནད་ཟེར་མཁན་དེ་དེ་སྔ་ནས་ཞུས་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ཡིན་པ་ན་རྒྱ་གར་ནང་ལོགས་ལ་རྒྱུ་སྟོབས་ཆེན་པོ་དཔལ་འབྱོར་ཡོད་མཁན་མིང་ཡོད་མཁན་མཚན་ཡོད་མཁན། དེ་ག་ནང་བཞིན་རྒྱལ་པོ་གི་རྒྱལ་རྒྱུད་དེ་འདྲའི་གི་རིགས་དང་ཨ་ནི་དཔོན་རྒྱུད་དེ་ག་ནང་བཞིན་ག་རེ་ཟེར་དགོས་རེད། ད་ཅིག་འགོ་ཁྲིད་མཁན་དེ་ཚོ་སུ་གང་ཡང་ཨ་ནི་འདི་གི་ནད་འདི་ནི་ད་ཅིག་ག་ལབ་དགོས་རེད་གོ། འགོས་བསྡད་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཚོ་ཨ་ནི་ཅིག་ཐར་གྱི་ཡོད་པ་དང་དེའི་རིགས་ཡིན་ན་དེ་ཚོ་ལ་མ་འགོས་པ་དེ་འདྲའི་གང་ཡང་ཡོད་མ་རེད། བྱས་ཙང་འདི་ཡིན་དུས་ག་ལ་ནད་འདི་སྤྱི་ཡོངས་ཀྱི་ནད་ཡམས་ཀྱི་ངོ་བོ་དེ་ཡིན་བསྡད་དུས་ག་ལ་ཁྱབ་གདལ་འགྲོ་བསྡད་པའི་གི་གནས་སྟངས་ཅིག་རེད། བྱས་ཙང་ད་ག་རང་ནད་ཀྱི་ཐོག་ལ་དེ་སྔ་ནས་ཞུས་བསྡད་པ་ནང་བཞིན་ངོས་འཛིན་ཞུ་བའི་ཐོག་ནས་དེ་ལ་ཨ་ནི་གདོང་ལེན་བྱེད་ཡ་དང་ཨ་ནི་ནད་ཕོག་པ་ལ་ང་ཚོས་ཀྱི་སེམས་གསོ་དང་དེ་ལ་ང་ཚོས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་དེ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་ཟེར་ནས་ད་རིང་དེ་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་འདོད་བྱུང་། དེ་ག་ནང་བཞིན་ད་རིང་གི་དུས་ཚོད་འདི་ཟིན་པའི་ཐོག་ནས་ཨ་ནི་འདས་པའི་གི་དུས་ཡུན་ནང་ལོགས་ལ་ལྷག་དོན་དུ་རྒྱ་གར་དབུས་གཞུང་རེད། དེ་ག་ནང་བཞིན་མངའ་གཞུང་རེད། དེ་ག་ནང་བཞིན་ས་གནས་རྫོང་གཞུང་རེད། གང་ས་ཅི་ཐད་ནས་མཐུན་འགྱུར་མང་པོ་ཞེ་པོ་ཅིག་འདུག་སེ་སྦྱར་གནང་གི་ཡོད་རེད། དཔེ་མཚོན་གྱི་ཚུལ་དུ་ཞུ་བ་ན་སྔོན་གྱི་དུས་ཚོད་ལ་ཨ་ནི་གཞིས་ཆགས་ཁག་ནང་ལོགས་ལ་དུག་སེལ་གྱི་བྱེད་པའི་གི་སྐབས་ལ་ཨ་ནི་རྫོང་གཞུང་དང་དེ་ག་ནང་བཞིན་ཏ་ལུག་གཞུང་དང་དེ་ག་ནང་བཞིན་གྲོང་སྡེ་གི་གཞུང་དང་དེ་ཚོ་གི་ཐོག་ནས་མཐུན་འགྱུར་སྦྱར་བྱས་ནས་ཨ་ནི་དུག་སེལ་གྱི་ཨ་ནི་ལས་དོན་སྤེལ་ཡ་ས་གནས་ཕྱོགས་ག་བ་ག་ས་ལ་རྒྱ་གར་གྱི་ བྱང་ཤར་ནས་བརྩིས་པའི་གི་ཨ་ནི་ལྷོ་ཕྱོགས་དང་ཨ་ནི་ད་ག་ནང་བཞིན་བྱང་ལ་བྱང་ཕྱོགས་ཚང་མ་ལ་འདུག་སེ་བྱས་ནས་མཐུན་འགྱུར་འདུག་སེ་བྱས་ནས་ཐོབ་ཡོད་རེད། ད་ག་ནང་བཞིན་ཨ་ནི་ཅིག་སོ་སོའི་གི་ཨ་ནི་ཅིག་ནད་འདི་ལ་སྔོན་འགོག་གི་གོན་ཆས་ཀྱི་ད་PPE kits ལབ་བྱས་ནས་ཨིན་ཇི་ནང་ཚིག་ཞུ་གི་རེད། དེ་འདྲའི་གི་གོན་ཆས་རེད། དེ་ག་ནང་བཞིན་ངོ་གདོང་གི་བཀབ་ཡག་གི་ཨ་ནི་གོན་ཆས་རེད། face mask རེད། ཨ་ནི་ཁ་རས་རེད། ད་ག་ནང་བཞིན་ཨ་ནི་glass face shield རེད། ངོ་གདོང་བཀབ་ཡག་གི་ཨ་ནི་ཡོ་བྱད་རེད། ད་ག་ནང་བཞིན་དུག་སེལ་གྱི་སོ་སོ་རང་གི་ལག་པ་དུག་སེལ་བྱེད་ཡ་དེ་འདྲའི་གི་སྨན་རེད། དེ་དང་ཆབས་ཅིག་ད་ལྟའི་ཉེ་བའི་ཆར་ལ་ཨ་ནི་ལ་དྭགས་བསོད་ནམས་གླིང་འདྲ་བོ་ཆ་བཞག་པ་ན་གླེ་གི་ཨ་ནི་རྫོང་གི་སྨན་ཁང་རྫོང་གི་ཐོག་ནས་ཨ་ནི་ventilator ལབ་དུས་ག་ལ་ད་རླུང་གི་ང་ཚོ་ཡོ་བྱད་སྨན་ཁང་ལ་ནད་པ་ལ་མཐུན་འགྱུར་རྒྱག་ཡ་རླུང་གི་ཐོག་ནས་ཨ་ནི་འཕྲུལ་ཆས་ཀྱི་ཨ་ནི་མཐུན་འགྱུར་རྒྱག་ད་ཅིག་མཐུན་འགྱུར་གྱི་རྒྱག་ཡ་གི་དེ་འདྲའི་གི་ཡོ་བྱད་ventilator གསུམ་ཐམ་པ་འདུག་སེ་བྱས་ནས་མཐུན་འགྱུར་གནང་ཡོད་པ། བྱས་ཙང་དེ་འདྲའི་གི་ད་ཅིག་རབ་དང་རིམ་པ་ས་གནས་ཁག་ག་བ་ག་ས་ལ་འདུག་སེ་བྱས་ནས་གནང་བསྡད་ཀྱི་ཡོད་པ། དེ་ག་ནང་བཞིན་རྫོང་གཞུང་གི་ཐོག་ནས་རྡ་རམ་ས་ལ་ཁུལ་ལ་ཡིན་ན་རེད། ད་ག་ནང་བཞིན་མར་ལྷོ་ཕྱོགས་ཀྱི་གཞིས་ཆགས་ཁུལ་ལ་ཡིན་པ་ཡིན་ན་རེད། གཞིས་ཆགས་གཞན་ཕྱོགས་ལ་ཡིན་པ་ཡིན་ན་རེད། དེ་ལ་ཨ་ནི་ཅིག་མིད་པ་ནས་ཨ་ནི་ཅིག་ནད་འབུ་ཡོད་མེད་ཀྱི་ཨ་ནི་ནད་རྟགས་ནད་འབུ་ཡོད་མེད་ཀྱི་ཨ་ནི་ག་ལབ་དགོས་རེད་གོ་འདི་ལེན་ཡག་དེ་ལེན་པའི་ད་swab samples ནི་ཨིན་ཇི་ནང་ཞུ་དུས་ག་ན་དེ་རེད། དེ་འདྲའི་གི་ལེན་ཡག་གི་མཐུན་འགྱུར། ལྷག་དོན་དུ་གལ་སྲིད་ནད་རྟགས་ཐོན་པ་རིགས་ཡོད་ན་དེ་ཚོ་ཨ་ནི་སྨན་ཁང་ནང་ལོགས་ལ་སྨན་བཅོས་དང་དེ་འདྲའི་གི་མཐུན་འགྱུར་རབ་དང་རིམ་པ་ཅིག་ད་འདུག་སེ་ད་ལྟ་བར་དུ་ས་གནས་སྲིད་གཞུང་དང་རྒྱ་གར་གཞུང་དང་ད་ག་ནང་བཞིན་རྫོང་གཞུང་མངའ་སྡེ་གཞུང་དང་དེ་འདྲའི་གི་ཐོག་ནས་འདུག་སེ་མཐུན་འགྱུར་ཐོབ་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་དེ་ལ་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཨ་ནི་སེམས་གཏིང་ནས་བཀའ་དྲིན་བླ་མེད་དུ་ཆེ་ལབ་ནས་ཞུ་ཡ་གི་ཡང་གོ་སྐབས་ཅིག་འདུག་སེ་ལེན་ན་དྲན་སོང་། ཨ་ནི་དེ་དང་མཉམ་དུ་ས་གནས་ལ་ཡོད་བསྡད་པའི་གི་ད་ས་གནས་ཀྱི་འཕྲོད་བསྟེན་ཚོགས་ཆུང་རེད། ས་གནས་འགོ་འཛིན་རེད། སྨན་ཁང་འགན་འཛིན་རེད། ཚང་མས་གི་ཨ་ནི་ཅིག་དེའི་ཐོག་ལ་འབད་བརྩོན་བྱས་བྱས་ནས་ས་གནས་ས་ཐོག་ལ་འབྲེལ་བ་བཞག་པའི་ཐོག་ནས་ཨ་ནི་དེ་འདྲའི་གི་མཐུན་འགྱུར་རག་ཐུབ་ཡ་དེ་ཚོ་ཡིན་པ་ཡིན་ན་ལས་ཀྱི་ཐོག་ལ་འགན་བཞེས་བསྡད་མཁན་ཚང་མ་ལོག་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་ཡ་གི་གནས་སྟངས་འདུག་སེ་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི་ད་རིང་མར་གསལ་བསྒྲགས་ཞུ་ཡ་གི་ཐོག་ལ་གནད་དོན་གཉིས་ཙམ་ཅིག་གི་ཐོག་ལ་ང་གསལ་བསྒྲགས་ཞུ་ཡ་གི་ཆེད་དུ་འདུག་སེ་བཅར་བསྡད་ཀྱི་ཡོད། གཅིག་འདི་གལ་ཏེ་རྣམ་པ་ཚོ་ཨ་ནི་ཐུགས་དྲན་གསོས་པ་ཡིན་ན་ཕྱི་ཟླ་ལྔ་པའི་ཚེས་21་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་དྲ་རྒྱ་དེ་ཨ་ནི་མར་ཁྱབ་སྤེལ་བྱེད་ཡོང་དུས་སྒང་ལ་སྒོ་ཕྱེ་ཡོང་པའི་གི་དེའི་གི་སྐབས་ལ་རང་ཉིད་ནས་མར་སྙན་སེང་ཞུ་ཡ་བྱུང་། ག་རེ་ཞུས་པ་ཡིན་ཟེར་ན་འབྱུང་འགྱུར་གྱི་དུས་ཚོད་ནང་ལོགས་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ནང་ལོགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་འོག་སུ་ཡོད་བསྡད་པའི་གི་ཨ་ནི་ཐོ་གཞུང་ཡོད་བསྡད་པའི་གི་ཨ་ནི་ག་ལབ་དགོས་རེད་ད་ཅིག་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ཡོད་བསྡད་མཁན། ད་ག་ནང་བཞིན་དམིགས་བསལ་དགོས་མཁོ་ཅན་གྱི་ནང་ཚང་ཡིན་བསྡད་མཁན། ད་ག་ནང་བཞིན་ཨ་ནི་མཛེ་ནད་ཕོག་བསྡད་པའི་གི་ནང་ཚང་། ད་ག་ནང་བཞིན་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད་ཅིག་མནར་གཅོད་དང་ད་ག་ནང་བཞིན་ཆབ་སྲིད་ཀྱི་བཙོན་ཟུར་དང་དེ་འདྲས་ཀྱི་ནང་མི་དེ་དང་ད་ག་ནང་བཞིན་ཨ་ནི་ཅིག་གཉན་ནད་རེག་དུག་གི་ནད་ཕོག་བསྡད་མཁན་དེ་འདྲས་རིགས་དེ་ཚོ་ཚང་མའི་གི་ཐོ་གཞུང་ང་ཚོ་ཡར་ཅིག་ཡོད་བསྡད་པ་དེའི་ཐོ་གཞུང་ནང་ཞིབ་འཇུག་བྱས་བྱས་ནས་ད་བར་དུ་ད་ཅིག་བར་ལམ་ཅིག་ལ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་མཐུན་འགྱུར་རིགས་མང་པོ་ཅིག་འདུག་སེ་རྒྱག་བཞིན་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་ཚོ་འཕར་མ་འགྲོ་མི་དགོས་ཉིས་ལྡབ་འགྲོ་མི་དགོས་དེ་འདྲས་ཀྱི་ཐོག་ནས་ད་ཞིབ་འཇུག་མཐིལ་ཕྱིན་པ་ཅིག་བྱས་པའི་ཐོག་ནས་ད་རིང་ད་མི་270དང་73བར་ཅིག་ལ་ང་ཚོ་འདུག་སེ་ནས་ཐོ་གཞུང་ཅིག་གཏན་འབེབས་བྱས་པའི་ཐོག་ནས་ཨ་ནི་དེ་ལ་ཅིག་ག་རེ་ཟེར་དགོས་རེད་ངལ་སེལ་གྱི་ཚུལ་དུ་ཨ་ནི་ཕལ་ཆེར་ཨ་ནི་སྒོར་འབུམ་24དང་ལྔ་ཁྲི་བདུན་སྟོང་ཅིག་འདུག་སེ་ནས་ང་ཚོ་མར་ཨ་ནི་རོགས་ཚོགས་ལ་ཞུས་པ་དེ་མར་ཐོན་བསྡད་པ་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་ཨ་ནི་དེའི་གི་ནང་ཚང་དང་དེའི་གི་ཨ་ནི་མི་དེ་ཚོ་གི་ཆེད་དུ་ཨ་ནི་ཐོ་གཞུང་ནང་ཡོད་བསྡད་པའི་གི་དེ་ཚོ་གི་མི་དེ་ཚོ་གི་ཆེད་དུ་ཨ་ནི་ཅིག་སྔོན་འགོག་གི་ཨ་ནི་འཕྲོད་བསྟེན་གྱི་ཨ་ནི་ཡོ་བྱད། ད་དེའི་གི་ནང་ལོགས་ལ་ཁ་རས་རེད། ད་ག་ནང་བཞིན་ལག་པ་གཙང་བཟོ་བྱེད་ཡག་གི་སྨན་རེད། ད་ག་ནང་བཞིན་ཨ་ནི་ཁྲུས་རྒྱག་ཡག་གི་ཡི་ཙི་རེད། ད་ག་ནང་བཞིན་ཨ་ནི་ཌེ་ཊོལ་གི་ཨ་ནི་སྨན་རེད། དེ་ག་ནང་བཞིན་ཨ་ནི་ཅིག་ལག་ཤུབས་རེད། དེ་འདྲའི་གི་ཨ་ནི་ད་ཅིག་སྡོམ་རྒྱབ་བྱས་བྱས་ནས་དེ་ལ་འགྲོ་གྲོན་དེ་སྒོར་མོ་འབུམ་11དང་སུམ་ཁྲི་ལྷག་ཙམ་ཅིག་གི་དེ་འདྲའི་གི་ཡ་འཆར་འབུལ་ཞུས་པའི་ཐོག་ནས་PRM་གི་ཨ་ནི་རོགས་ཚོགས་ནས་ཨ་ནི་འདི་ལ་ཨ་ནི་མཐུན་འགྱུར་འདུག་སེ་བྱས་ནས་ཞལ་བཞེས་ཐོབ་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད། འདི་ད་རིང་གོ་སྐབས་འདི་ཟིན་པའི་ཐོག་ནས་མར་སྙན་སེང་ཅིག་ཞུ་ན་དྲན་སོང་། དེ་དང་མཉམ་དུ་སྙན་སེང་ཞུ་ཡ་གཅིག་ད་ལྟའི་ཆ་ལ་ཨ་ནི་སྒོ་དབྱེ་ཟུར་བཅོས་ཁང་མང་པོ་ཅིག་གི་ནང་ལོགས་ལ་ད་ང་ཚོ་གི་འདུག་སེ་བྱས་ནས་ལས་འགུལ་སྤེལ་དང་སྤེལ་བཞིན་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། སྒོ་ཡོལ་ཟུར་འཇོག་ཁང་གི་སྒོ་ཡོལ་ཟུར་བཀག་གི་ད་ཅིག་ཟུར་ཁང་ནས་ཨ་ནི་ཅིག་ནད་རྟགས་རིགས་འདི་འདྲ་མང་པོ་ཅིག་ང་ཚོ་སྔོན་འགྲོ་གི་ཚུལ་དུ་སྔོན་ནས་འདུག་སེ་ཟིན་ཐུབ་ཡག་དང་། ཨ་ནི་འདི་ཁྱབ་གདལ་མ་འགྲོ་ཡག་ལ་ཕན་རླབས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་དེ་ད་ཚང་མས་ཀྱི་མཁྱེན་གྱི་ཡོད་རེད། འདི་གི་ཐོག་ལ་མང་པོ་ཅིག་གིས་གསུང་གྲུབ་ཀྱི་ཡོད་རེད། བྱས་ཙང་འདི་གི་གནས་སྟངས་ཀྱི་ཐོག་ནས་འགྲོ་བཞིན་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད། ཨ་ནི་དེའི་གི་བརྒྱུད་རིམ་ནང་ལོགས་ལ་ང་ཚོས་ཀྱི་དེ་སྔ་ཨ་ནི་སྒོ་ཡོལ་ཟུར་བཀག་ནང་ལ་བཞུགས་བསྡད་མཁན་གྱི་ནད་པ་དེ་ཚོ་ལ། ད་སྒོ་ཡོལ་ཟུར་བཀག་ནང་བཞུགས་བསྡད་ད་ནད་པ་ཟེར་ན་ད་ཕྱི་ལོགས་ནས་ཕེབས་བཞག་པའི་སྒོ་ཡོལ་ཟུར་བཀག་ནང་ལ་བཀག་བཞག་པ་དེ་ཚོ་ཐམས་ཅད་ལ་ཨ་ནི་གསོ་རིག་ལུས་ཟུངས་གསོ་སྨན་གྱི་ང་ཚོ་ཅིག་ཕུལ་བསྡད་ཀྱི་ཡོད། དེ་ཨ་ནི་གྲངས་འབོར་དེ་ཉིན་14་གི་ཚད་བྱས་ནས་ཕུལ་བསྡད། ད་ང་ཚོ་མར་ད་ལྟ་གྲངས་འབོར་དེ་ཨ་ནི་ཉིན་གྲངས་དེ་ཐོག་མ་དེ་ལ་ཉིན་གྲངས་བདུན་བྱས་ནས་ང་ཚོ་འདུག་སེ་ཆ་བགོས་བྱས་ནས་ཕུལ་ཡག་གི་ད་འདུག་སེ་གཏན་འབེབས་ཆགས་སོང་། དེ་ཡིན་པ་ཡིན་ན་རྒྱུ་མཚན་མང་པོ་ཅིག་འདུག་རྒྱུ་མཚན་དེའི་ནང་ལོགས་ལ་ས་གནས་ཁག་ཕྱོགས་ག་བ་ག་ས་ནས་ཡར་སྙན་སེང་ཡར་གནད་དོན་གནས་ཚུལ་སླེབས་ཡ་ལ་སྨན་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་པ་དང་། ཡང་དེ་བ་ལ་བེད་ལོག་ཟེར་ན་རེད། བེད་སྤྱོད་མ་བྱས་པ་བྱས་བྱས་ནས་སོ་སོ་ཁང་པ་འདི་བསྐྱུར་བྱས་ནས་འགྲོ་ཡོང་དུས་སྒང་ལ་ཨ་ནི་སྨན་འདི་ཚོ་དེ་བ་ལ་ཕར་ཚུར་གཏོར་ཕྱིན་བཞག་བཞག་ཡོད་པ་དེ་འདྲའི་གི་གནས་ཚུལ་དེ་འདྲ་ང་ཚོ་གོ་ཡོང་དུས་སྒང་ལ་ཡང་འདི་མ་རུངས་པ་ཅིག་ཆགས་ཡོང་གི་ཡོད་པ་དང་། ཨ་ནི་འདི་བེད་ལོག་ཅིག་ལ་འགྲོ་ཡོང་གི་ཡོད་པ་འདི་ང་ཚོ་སེམས་པ་གིས་བཟོད་ཀྱི་མི་འདུག་བྱས་ཙང་དེ་འདྲའི་བརྟེན་དེའི་རྒྱུ་མཚན་ལ་བརྟེན་ནས་ཐོག་མ་དེ་ལ་ཡ་ཨ་ནི་སྒོ་ཡོལ་ཟུར་འཇོག་ཁང་ནང་སླེབས་ཡོང་ཟུར་བཀག་ཏུ་སླེབས་ཡོང་དུས་སྒང་ལ་ཉི་མ་བདུན་རིང་ལ་འདུག་བྱས་ནས་གསོ་སྨན་ཕུལ་ཡ་དང་། དེའི་རྗེས་ལ་ཨ་ནི་དོ་བདག་རང་ཉིད་སོ་སོ་ཞེ་འདོད་ཡོད་པ་དང་དེའི་གི་དགོས་ཀྱི་ཡོད་ཞུ་གི་ཡོད་ན་ཨ་ནི་ང་ཚོ་བསྐྱར་དུ་འདུག་བྱས་ནས་སྨན་ཕུལ་ཡ་འདི་འདྲའི་གི་ཨ་ནི་ཐག་གཅོད་ཅིག་བྱུང་སོང་། འདི་ཡང་ད་རིང་འདིར་གོ་སྐབས་འདི་ཟིན་པའི་ཐོག་ནས་མར་གསལ་བཤད་ཞུས་ན་དྲན་སོང་། ཨ་ནི་འདི་དང་མཉམ་དུ། ད་དུས་རྒྱུན་དུ་ང་ཚོ་བཀའ་མོལ་མང་པོ་ཞུས་བསྡད་པ་རེད། ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་ད་ལྟའི་གི་ཆ་ལ་ནད་ཡམས་འདི་ཁྱབ་གདལ་འགྲོ་བསྡད་པའི་གི་གནས་སྟངས་འདི་ད་ལྟ་མ་སོང་ན་ད་དབྱིན་ཇི་མ་སོང་ན་གྷ་རཕ་ཟེར་ཡ་གི་ཁོ་གི་ཐིག་འདི་ཡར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 ་མང་རུ་མང་རུ་མང་རུ་འགྲོ་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་གྲངས་འབོར་འདི་མང་རུ་མང་རུ་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ག་ནང་བཞིན་རྒྱ་གར་གཞུང་གི་ཐོག་ནས་དབུས་གཞུང་གི་ཐོག་ནས་མངའ་སྡེ་གཞུང་གི་ཐོག་ནས་ཨ་ནི་ཅིག་བཀག་སྡོམ་གྱི་ཨ་ནི་ག་རེ་ཟེར་དགོས་རེད་གོ་རིམ་པ་མ་སོང་ན་འདི་ཁོ་ལྷོད་རུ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 ་བཏང་བའི་གི་གནས་སྟངས་ཅིག་གི་ནང་ལ་འགྲོ་བསྡད་པ་དེ་ང་ཚོ་ཚང་མ་གཟིགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གནས་བབ་ནང་ལོགས་ལ་ང་ཚོ་ལ་སེམས་འཚབ་ཅིག་ག་རེ་ཡོང་བསྡད་པ་རེད་ཟེར་ན། ནད་ཀྱི་ཁྱབ་གདལ་འདི་དེ་ག་ནང་བཞིན་ཆེར་ཆེར་འགྲོ་ཡ་གི་ཉེན་ཁ་ཆེན་པོ་ཅིག་ཡོང་བསྡད་པ་ཅིག་ང་ཚོ་མཐོང་བསྡད་ཀྱི་འདུག་རྒྱུ་མཚན་དེ་དག་ལ་བརྟེན་ནས་ང་ཚོ་སྒོ་ཡོལ་ཟུར་འཇོག་ཁང་ལབ་བྱས་ནས་མཐུན་འགྱུར་སྦྱར་བསྡད་ཡ་དང་། ང་ཚོས་ཀྱི་ཨ་ནི་རོགས་ཚོགས་ཁག་ལ་ཞུས་བྱས་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་གྱི་དངུལ་ནས་མར་འདུག་བྱས་ནས་བཏོན་བྱས་ནས་མཐུན་འགྱུར་སྦྱར་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད། ད་དེ་འདྲའི་ནང་ལོགས་ལ་ཨ་ནི་ཡང་མཚམས་རེ་ཅིག་གི་འཐུས་ཚང་བ་དང་མཚམས་རེ་ཡང་ཅིག་ག་རེ་ཟེར་དགོས་རེད་གོ་མི་གི་མི་ཆ་མ་འདང་བའི་གི་དེ་འདྲའི་གི་དཀའ་ངལ་གྱི་ཐོག་ནས་ཡང་ཅིག་ལྟ་རྟོག་དང་དེ་འདྲའི་ལ་ཏོག་ཙམ་ཕར་ཚུར་ཨ་ནི་འཐུས་ཤོར་འགྲོ་བའི་གི་དེ་འདྲའི་རྣམ་པ་ཡོད་པ་ན་དེ་ཚོ་ལ་ག་དུས་ཡིན་ན་ང་ཚོ་ལ་ལེགས་སྤེལ་ཉེས་འགོག་གི་ཚུལ་དུ་བོད་མིའི་སྒྲིག་འཛུགས་ཡ་ཐད་ཀར་ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ལ་ཡ་ཐད་ཀར་འདུག་བྱས་ནས་གསུངས་པ་ཡིན་ན་ང་ཚོ་འདི་ལ་ཐུགས་ཕན་གསལ་པོ་ཡོང་གི་རེད། དེའི་སྒང་ལ་ལྷག་པར་དུ་གལ་ཏེ་དེ་འདྲའི་གི་ཨ་ནི་ཅིག་སྡེ་ཚན་ཁག་དེ་འདྲའི་ནང་ལོགས་ལ་དང་བླངས་ཀྱི་ཐོག་ནས་ཞབས་འདེགས་ཞུ་མཁན་དེ་འདྲ་ཡོད་པ་ཡིན་ན། ཞབས་ཕྱི་ཞུ་མཁན་ད་མི་ཆེ་ཕྲ་ཆུང་གསུམ་སུ་ཡིན་པ་ཡིན་ན་རེད། ད་གོ་གནས་ག་འདྲས་ཡོང་མཁན་ཡོད་པ་ཡིན་ན་རེད། སུ་དེ་འདྲའི་གི་ཐོག་ནས་ཨ་ནི་ཞབས་འདེགས་དང་བླངས་ཀྱི་ཞབས་འདེགས་ཞུ་མཁན་ཡོད་པ་ཡིན་ན་དགའ་བསུ་ཞུ་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད། བྱས་ཙང་དེ་འདྲའི་ཞབས་འདེགས་ཞུ་མཁན་ཡོད་ན་ཕེབས་རོགས་གནང་ཟེར་ནས་འདི་ཅིག་གསལ་བསྒྲགས་ཞུ་འདོད་བྱུང་། ཨ་ནི་དེ་ཡིན་དུས་ག་དེ་དང་མཉམ་དུ་ཨ་ནི་ཅིག་ད་ལྟའི་གི་ད་ཏོག་དབྱིབས་ཀྱི་ཨ་ནི་སྔོན་འགོག་གི་ལས་གཞི་འདི་གི་ཐོག་ལ་ཨ་ནི་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཅི་ཐུབ་གང་ཐུབ་ཅིག་ང་ཚོ་གི་འབད་བརྩོན་ཞུ་བསྡད་པའི་གི་གནས་སྟངས་རེད། སོ་སོ་ལ་ཡོད་བསྡད་པའི་གི་ཨ་ནི་ཆ་རྐྱེན་དང་ཨ་ནི་མཐུན་འགྱུར་དང་དེ་ཚོ་ལ་གཞི་བཅོལ་བའི་གི་ཐོག་ནས་གང་ཐུབ་ཐུབ་ཅིག་མཐུན་འགྱུར་སུ་ལ་བསྡུར་བ་ཡིན་པ་ཡིན་ན་སུ་ལ་ཅིག་བཤད་པ་ཡིན་པ་ཡིན་ན་སྤོབས་པ་བྱེད་འོས་པའི་གི་མཐུན་འགྱུར་ཅིག་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་སྦྱར་བསྡད་པའི་གི་གནས་སྟངས་རེད། ཡིན་པ་ཡིན་ན་ད་དུང་ཁོ་ལ་བཟང་པོའི་གི་ལས་ལ་ག་ཚད་ཡག་ཏུ་བཏང་པ་ཡིན་ན་ཁོ་ཡི་ལེགས་པའི་གི་ག་རེ་ཟེར་དགོས་གནས་ཚུལ་ཡིན་དུས་སྒང་ལ་དེ་འདྲའི་གི་ཐོག་ལ་ལམ་སྟོན་དང་དེ་འདྲའི་གི་ཐོག་ལ་སོ་སོའི་གི་དགོངས་ཚུལ་དང་དེ་འདྲའི་གི་ཐོག་ལ་ཡག་ཏུ་བཏང་ཡག་གི་ཐོག་ལ་ང་ཚོ་གི་ཐུབ་ཡག་གི་དེ་འདྲའི་གི་དགོངས་ཚུལ་ཡོད་པ་ཡིན་ན་ངེས་པར་དུ་འཕྲོད་བསྟེན་ལས་ཁུངས་ལ་འདུག་བྱས་ནས་གསུང་རོགས་གནང་། ང་ཚོ་གི་ཁ་པར་ཨང་གྲངས་ཡོད་དེ་ཚོ་གི་ཐོག་ལ་ཡིན་པ་ཡིན་ན་གསུང་རོགས་གནང་། རང་ཉིད་ཀྱི་ཁ་པར་ཨང་གྲངས་མཁྱེན་གྱི་ཡོད་པ་ཡིན་ན་དེའི་སྒང་ལ་ཐད་ཀར་གསུངས་ན་ཡང་མ་འགྲིག་ཡ་གང་ཡང་མི་འདུག་ཟེར་ལབ་ནས་འདི་གཅིག་ད་རེས་ཞུ་འདོད་བྱུང་། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟའི་ཆ་ལ་ད་ཅིག་མཐུན་འགྱུར་གང་ཐུབ་ཐུབ་ཅིག་སྦྱར་བསྡད་ཀྱི་ཡོད། གང་ཐུབ་ཐུབ་ཅིག་ང་ཚོ་གིས་འབད་བརྩོན་ཞུ་བསྡད་ཀྱི་ཡོད། བྱས་ཙང་འདི་ཡིན་དུས་སྒང་ལ་ད་ག་ནང་བཞིན་རྒྱ་ཆེ་མང་ཚོགས་ནས་ཡིན་ན་རེད། ཨ་ནི་ལས་ཀྱི་སྣེ་མོ་ལ་ཞུགས་མཁན་འགོ་ཨ་ནི་ཅིག་མི་སུ་ཡིན་པ་ཡིན་ན་རེད། ཚང་མས་ཀྱི་ཨ་ནི་ དེ་ནང་བཞིན་ཁུར་མཉམ་ཁུར་བྱེད་དགོས་ཡ་དང་འགན་མཉམ་ཁུར་བྱེད་དགོས་ཡ་དང་རྒྱ་ཆེ་མང་ཚོགས་ལྷག་དོན་དུ་རྒྱ་ཆེ་མང་ཚོགས་ནས་འགན་མཉམ་ཁུར་བྱེད་དགོས་ཡ་དང་དེའི་གི་ལས་གཞི་འདི་ཚོ་ལ་ཨ་ནི་ལམ་ལྷོང་ཡོང་ཡ་ལ་ཨ་ནི་ནུས་པ་མཉམ་དུ་སྤུངས་དགོས་ཡ་དང་འགན་འཁྱེར་དགོས་ཡ་གི་གནས་བབ་གནས་སྟངས་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ཟེར་ནས་དུས་རྒྱུན་དུ་ཞུས་བསྡད་པ་འདི་ད་རིང་འདི་བསྐྱར་དུ་འདུག་སེ་ཞུ་གི་ཡོད། བྱས་ཙང་འདི་ཡིན་དུས་ག་ལ་ད་རིང་འདི་གོ་སྐབས་ཞུས་པ་འདི་ངེད་ཀྱི་གནད་དོན་འདིའི་རིགས་འདི་ཨ་ནི་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་ཆེད་དུ་གོ་སྐབས་འདི་ཞུས་པ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།